ལས་དེ་རིང་འདི་ཀོ་ལེ་གྷལ་གྱི་འཛམ་གླིང་སྤྱི་བསང་གི་བསང་གསོལ་ལ་སླེབས་བསྡད་ཡོད། ཀོ་ལེ་གྷལ་གཞིས་ཆགས་དེ་འཛམ་གླིང་སྤྱི་བསང་ལ་ནི་གུང་སེང་གཅིག་པུ་ཞིག་མ་ཡིན་པ་དེ། གཞིས་ཆགས་མི་མང་གི་བསང་གསོལ་ཚོ་དེ་རིང་གཞོན་ནུ་གི་མཛད་སྒོ་ཡོད་རེད། གཞས་སྣ་འཁྲབ་སྟོན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ། མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་གསང་སྒྲུབ་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་གྱུར་ཟིན་ཀྱང་། ཨ་བ་དྷཱ་ཡ་ཨ་བ་དྷཱ་ཡ། བྷ་དྲ་སརྦ་ར་ཎ་ཁཾ་སྭཱ་ཧཱ། ཨོཾ་ཨརྒྷཾ་བྷ་ཏ་ཐཱ་ག་ཏ་བ་ཡེ་བྷི་ག་མུ་ཁ་སརྦ་དེ་ཝོ་གྷ་ཎེ་སརྦ་བིནྡ་མོ་བྷི་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀེ་ཏེ་ཨ་མི་སམ་བ་ར་སམ་བ་ར། ཨོཾ་རུ་ར་རུ་ར་ཀོ་ཛ་ལེ་ཏིཥྛ་ཤི་ཏི་ལོ་ཙ་ནེ་སརྦ་དེ་བ་རྡོ་རྗེ་སྙིང་པོ་མ་ཧཱ་ཡ་མ་ཡ་དང་གསང་འདུས་མི་རྐྱང་ལྷ་ཚོགས་ལ་ཡི་དམ་རྡོ་རྗེ་འཇིགས་བྱེད་མཆོག་བླ་མེད་རྒྱལ་གྱི་ལྷ་ཚོགས་རྣམས། དེ་རིང་རྡོ་རྗེ་ནམ་མཁར་སྦྱོར། རྣམ་སྣང་མངོན་བྱང་ལ་སོགས་པའི་སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་རྣམས། དེ་རིང་རྡོ་རྗེ་ནམ་མཁར་སྦྱོར། ཡེ་ཤེས་འཁོར་ལོ་ལ་སོགས་བྱ་བའི་རྒྱུད་ཀྱི་ལྷ་ཚོགས་རྣམས། དེ་རིང་རྡོ་རྗེ་ནམ་མཁར་སྦྱོར། རང་རང་སོ་སོའི་གནས་མཆོག་ནས། བྱང་ཆུབ་སེམས་དཔའ་ཐམས་ཅད་བསང་། ཉེ་སྡེ་ཆེན་པོ་16་བསང་། མཚམས་སྤྲིན་16་བསང་། རྒྱ་གར་རྡུལ་ཚོན་རྒྱ་མཚོ་བསང་། ཉི་མ་རྒྱལ་བའི། བསང་གསོལ་ཚར་སོང་། བསང་གསོལ་ཚར་འདི་མི་ཚོ་ཡར་ལངས་འདུག་འདུག་ཁྱིམ་མཚེས་ཤིག་སྟེ། ཁྱིམ་མཚེས། ཁྱིམ་མཚེས་ཀྱི་དེ། ཡང་ཡ་དེ་ཤིང་ག་ཚོད་ས་ཡ་མེད་ལྟ་རོགས་བྱེད་དོ་རོ། ཤིང་དེ་ད་ལྟ་དེ་ཤིང་གཤག་བཞིན་པར་བྱ། ག་ལ་ཡིན་པས། མཐོང་ཡ་མེད་པ། མཐོང་ཡ་ཡོད་རེད་ཡོད་རེད་ཡོད་རེད། ཨོ་མཐོང་གི་རེད་དེ། ཞིང་པ་མཐོང་གི་རེད། ཞིང་པ་མཐོང་གི་རེད་ད། མཐོང་གི་རེད་མཐོང་གི་རེད། ཁྱིམ་མཚེས་ཨོ་ཇོ་གི་དེ་ཤིང་ག་ཚོད་ས་ཡ་མེད་ཅིག་ལྟ་རོགས་བྱེད་དོ་རོ། བརྙན་ཐུང་གཟིགས་མཁན་ཚོ་ལ་ད། དེ་རིང་ངས་ང་ཚོ་ཁྱིམ་མཚེས་ཀྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་སྟོན་དགོས། ཁྱིམ་མཚེས་སྤོ་བོ་བསམ་འགྲུབ་དེ་ཨོ། ལོ་87རེད། ད་ལྟའི་ལས་ཀ་དེ་འདྲ་ཞིག་རེད། ང་ཚོ་རྒྱ་ཤོག་གི་ཁྱིམ་མཚེས་ཡོད་ར། དེ་གས་ཀྱི་ཤིང་མང་པོ་ངས་ཚང་མ་དེ། ཨོ་ཇོ་བསམ་འགྲུབ་སྤྲད་དགོས་རེད། ཨོ་ཇོ་བསམ་འགྲུབ་ལོ་87ཡིན་ན་ད་ལྟའི་དེ་ཤིང་ཚང་མ་ཁྱི་ལས། སོ་སོ་ནང་ལ་ཤིང་གཤག་བྱས་ཏེ་ཟུར་ལ་བཞག་དགོས་རེད་དེ། བསམ་འགྲུབ་ལ་རོ། ག་རེ་ཡག་ཤོས་མཐོང་གི་འདུག་ལབ་ན་རོ། ལས་ཀ་དང་དེ་སོ་སོ་འཕྲོད་བསྟེན་དེ་གའི་དཔེ་ཡག་པོ་བྱེད་ཀྱི་རེད། ཁ་ལག་དེ་གའི་སོ་སོ་བཟོས་ཟ་བྱེད་ཀྱི་རེད་རོ། ཨོ་ད་འདི་དེ་ཁོང་ལོ་87ལས་ནས་དེ་གཟུགས་པོ་དེ་འདྲའི་ཐང་པོ་ཡོད་རེད། ནང་དེ་གཡས་གཡོན་ལ་ཆུ་ག་གམ་ཟེར་མཉམ་དུ་ས་ཡི་ནང་ཅིག་ལྟ་རོགས་བྱེད་ད་རོ། དེ་སྣོད་ཆས་ཚང་མ་ཆུ་རྒྱང་བཞག་ཡོད་རེད་དེ། ཆུ་དོ་ཆུ་འགྱིག་དམ་དོ་ཆུ་འགྱིག་དམ་ནང་ལ་ལ་དེ་ཆུ་རྒྱང་བཞག་ཡོད་རེད་དེ། ཐབ་ཚང་འདི་རེད། ཐབ་ཚང་འདི་དེ་ཆུ། བ་ཏིང་ནང་ལ་དུང་པའི་ནང་ཆུ་ཟས་བཞག་དོ། ད་འདི་ཟ་ཆུ་རེད་ཟ་ཆུ། ང་ཚོ་ལུང་པ་ཕུ་ཆུ་ལ་ནི་ལས་བྱོས་ར་ཆུ་ཡག་ག་ལ་ནི་དེ། ཨ་ལེ་ལེ་ལ་ད། དེ་ཆུ་བཏུང་ཆུ་དང་སྤོམ་ཆུ་གཉིས་ཁ་ཁ་བཞག་གི་ཡོད་ལ་སོང་ཆུ། ལོགས་ཀ་མ་སྤྲད་ནི་ར། བསམ་འགྲུབ་མཉམ་དུ་ད་སྤོ་བོ་བསམ་འགྲུབ་ཀྱི་སྔས་མ་སྤུན་ཀྱག་དེ་གཅིག་པ་རེད། ད་ལྟ་ཁོ་རང་སྤུན་ཀྱག་གྲོངས་འགྲོ་མཁན་དེ་ར། ཁོང་ཚོ་གཉིས་ཀྱིས་ག་རེ་ལབ་ཀྱི་ལབ་ན་ར། མེ་ཁ་ར་ཆུ་དང་ཤིང་གཉིས་མི་གི་བླ་གནས་ཡིན་ལབ་ཀྱི་འདུག་ནང་ལ་ཆུ་ས་ཡ་དང་འདི་ན་ཤིང་སྐམ་པོ་དང་དེ་འདྲ་ས་ཡ་དཔེ་གལ་ཆེན་པོ་ཡིན་ས་རེད། ཁོ་ཚོ་གཉིས་ཀ་སྤུན་ཀྱག་གཉིས་ཀ་གི་ལབ་ཀྱི་རེད། དེ་མི་གི་སྲོག་གནས་ཀྱི་གནས་ས་འགྲོ་ཆགས་ཀྱི་རེད་འགྲོ་ལབ་ཀྱི་འདུག་མིའི་གཟུགས་པོ་ལབ་པ་རེད། ཚེ་རིང་པོ་བསྡད་མ་བསྡད་འགྲོ། ཁོ་ཚོ་སྤུན་ཀྱག་གཉིས་ཀ་རོ། དེ་ཤུལ་རིང་ག་ད་ལྟ་ངས་སྟོན་སོང་ཤིང་ག་ཚོད་བསགས་ཡོད་མེད། འདི་ནང་བཞིན་ནང་ལ་གཡས་གཡོན་ལ་ཆུ་ག་གམ་བསགས་ཡོད་མེད་སྟོན་སོང་། ཨེ་འདྲ་ལབ་ཀྱི་འདུག་མེ་ག་ལ་བར་ཤིང་དང་ཆུ་གཉིས་མི་གི་བླ་གནས་ཡིན་ལབ་ཀྱི་འདུག་འོན་ཏེ་ད་ཁོང་ཚོ་གཉིས་ས་ན་ང་ཚོ་ཚང་མ་ཤེས་འོན་ཏེ་འགྲོ་རེད་ཤག་དེ་འདི་ཇག་ནང་ལོགས་ལ་ཆུ་ཟས་བཞག་འདུག་ད་ཚེ་འདི་ཚང་མ་གདོང་པ་སྤྲོད་ཡོད་ད་དེ་འདྲ་ཆུ་བ་ཀེཊ་གཞན་པ་ནང་དུ་ཆུ་བ་ཏིང་གཞན་པ་ནང་ལ་ཆུ་བསགས་བཞག་འདུག་ཨ་ནི་ད་དེང་སང་ང་ཚོ་ཀོ་ལེ་གྷལ་ལ་གཞིས་ཆགས་ཀྱི་གནས་སྟངས་ག་འདྲས་ཟེར་འདུག་ལབ་ན། ཆར་པ་སིབ་སིབ་ཏིས་ཏིས་རྒྱག་གི་འདུག་འདི་ནང་བཞིན་རླུང་བུ་ཡང་རྒྱག་གི་འདུག་རླུང་བུ་པར་པར་ལ་རླུང་བུ་ཆེན་པོ་རྒྱག་གི་འདུག་ར། འདི་ཞིང་ཁ་དེ་གའི་སྤོ་ལོ་བཏང་བཞག་འདུག་ད་སྤྱི་ཟླ་6པ་ལབ་རེད། སྤྱི་ཟླ་7པ་ཟེར་བ་ནས་ཞིང་ཁ་བཏབ་པའི་འགོ་བཙུགས་ཀྱི་རེད། འདི་ཟེར་ཤག་ད་དེ་ཟེ་བུ་དགོན་པར་སླེབས་བསྡད་ཡོད། ཨ་ནི་དེ་རིང་ད་འཛམ་གླིང་སྤྱི་བསང་ལ་ནས་དེ་རིང་ང་ཚོ་ཀོ་ལེ་གྷལ་ལ་ཞོགས་ཀས་བསང་གསོལ་ཚོགས་བྱས། ཨ་ནི་ཞབས་རིམ་ཞལ་འདོན་ཚོགས་བྱས། ཨ་ནི་དེ་རྗེས་ལ་གཞས་སྣ་འཁྲབ་སྟོན་བྱས་ནས་ར། ཨ་ནི་འཛམ་གླིང་སྤྱི་བསང་ལ་ཡོད་དེ་ད་སྤྱི་བཏང་ཨེ་འདྲ་ཡིན་ཟེར་ར། ད་ང་རང་ག་རེ་ཧ་གོ་ཡོད་དེ་རེད། ད་ཡང་ག་ལ་བར་ད་བོད་ལ་སྔས་མ་ར། སངས་རྒྱས་ཆོས་མ་བྱུང་བའི་སྐབས་སུ་དེ་བ་ལ། ཨ་ནི་སྔས་མ་དེ་བ་ལ་ཅིག་ད་དགོན་པ་ཨེ་འདྲ་བཟོས་བྱས་པའི་སྐབས་སུ་ལ་ཨ་ནི་ཞོགས་ཀས་བཟོས་ན་དགོང་དག་དེ་འདྲ་འདྲེ་གི་འདྲ་ག་ལ་བར་གཏོར་འགྲོ་གི་ཟེར་བ། ཨ་ནི་དེ་ནས་དེ་རྗེས་ནས་ནི་རྒྱ་གར་ནས་སློབ་དཔོན་པད་མ་འབྱུང་གནས་ར་གུ་རུ་པདྨ་སམ་བྷ་ཝ། ཨ་ནི་བོད་ལ་གདན་འདྲེན་ཞུས། བདུད་དང་འདྲེ་འདྲ་ཡོད་ར། དེ་ཚོ་མར་བཏུས་བྱས་ནས་ཨ་ནི་བོད་ནང་ལོགས་ལ་ད་ག་ལ་དགོན་པ་བསམ་ཡས་གཙུག་ལག་ཁང་ལ་ཡོད་དོ། ཨོ་ནས་ཡིན་ན་མིན་ན་ཧ་མ་སོང་། ད་དེ་འདྲས་བཞེངས་བྱས་ཨ་ནི་བོད་ལ་ཆོས་དར་ཆེ་རེད་བ། དེ་འདྲས་ཀྱི་དུས་ཆེན་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག།